ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024དེ་ཕྱི་ཟླ་2པའི་ཡིན་དེ་དང་ཚོ། ཚེས་5ཉིན་དེ་དང་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་95དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་། ད་ལྟའི་ཆར་ཕེ་ཚང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་རོ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཅིག་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ན་ད་ལྟའི་ཆར་ཕེ་དང་ཚོ་ད་གྷ་ཟ་གི་གནས་སྟངས་དང་ཚོ་ནམ་རྒྱུན་དུ་བ་ནང་ད་ཡི་ད་གང་ད་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་བཟོ་འདྲ། ཡང་མ་ན་ག་ལ་གང་འཚམ་གང་ད་ད་ཛ་དྲག་པོ་ཞིག་གང་ད་གནས་འདྲ་བོ་ཅིག་ཆགས་ཐལ་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དུ་བ་ང་ཚོ་དེ་སྤྱི་ཟླ་2པའི་ད་དེ་ད་ཚེས་3དང་4དེ་ཚོ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེ་དང་ཚོ་གྷ་ཟ་ལྷོ་གི་དེར་ད་ས་ཁུལ་དེ་ད་ར་ཧྥ་དེ་ཚོ་ལ་གང་ད་གཏོར་སྐྱོན་ཤུགས་ཆེ་བོ་དེར་ད་བཏང་ཡོད་དེ་ད་ཕེ་གནས་ཚུལ་ཞིག་གང་ད་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ག་ལ་གང་འཚམ་བས་དེ་ད་རྐྱེན་ལམ་དུ་ཤོར་ཡོད་པའི་བཟོ་འདྲ། ཨ་ནི་མི་མང་དཀྱུས་མ་དེ་ཚོ་ནང་ལོགས་ད་ག་ལ་གང་འཚམ་བས་དེ་བས་དེ་སྤུ་གུ་དེ་ར་ཡིན་པའི་དེ་ད་ཕེ་གནས་ཚུལ་ཞིག་གང་ད་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཕེ་དང་ཚོ་གྷ་ཟ་གི་གནས་སྟངས་དེ་ད་ད་རུང་ཡང་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་ཞིག་གང་ལ་ད་གནས་འདྲ་བོ་ཅིག་ཆགས་ཐལ་ཤག་དེ་བཞིན་ད་དེ་ཚོ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་ཁ་སང་དེ་བ་རང་ཚོ་དེ་ད་ཁ་ཆེ་གི་དམག་མི་ཚོགས་པ་དེ་ཚོ་ནས་དེ་ད་གང་ད་ཨ་རི་གི་དམག་སྒར་ལ་གཏོར་སྐྱོན་དང་དེ་གང་ད་ཨ་རི་གི་དམག་མི་འདྲ་བོ་ཞིག་གང་ད་ཅིག་ད་དམག་མི་གསུམ་དེ་ཚོ་གང་ད་ཅིག་བསད་ཡིན་པ། འོ་དེ་བསད་པ་ལ་དེ་ད་ཁ་སང་དེ་ད་ང་ཚོ་སྤྱི་ཟླ་2པའི་ད་ཚེས་2གི་ཉིན་དེ་ད་ཨ་རི་གི་དེ་ད་གང་ད་ཁས་ལེན་འདྲ་ལོག་པའི་གི་ཆེད་དུ་ཕེ་ད་ང་ཚོ་ཨི་རག་དང་ད་སི་རི་ཡའི་ནང་ལ་ཡོད་དེ་ད་ཁ་ཆེ་གི་དམག་མི་ཚོགས་པ་དང་ད་གཏོར་སྐྱོན་ག་ལ་གང་འཚམ་འདྲ་བོ་ཞིག་གང་ད་ཅིག་བཏང་སོང་། འོ་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ཡང་སྙིང་མི་ལ་ཤི་རྨས་ག་ཚོད་ཅིག་བྱུང་ཡོད་རེད་ཟེར་བ་ནི་དེ་ལས་ཡང་གལ་ཆེ་དེ་ད་གང་ད་ད་ལས་ད་ཨ་རི་གི་དེ་གཏོར་སྐྱོན་དེ་གི་ཁྲིམས་དེ་ད་ང་ཚོ་ད་ཁ་ཆེ་གི་དེར་དམག་མི་ཚོགས་པ་དེ་ཚོ་དེར་ད་མཐོ་རིམ་གི་དམག་དཔོན་གི་བཟོ་འདྲ་ཡང་མ་དེར་མཐོ་རིམ་གི་དཔོན་པོ་གལ་ཆེ་དེ་ར་བསད་ཐུབ་ཡོད་རེད་ཡ་མ་རེད་ཟེར་བ་ནི་ད་དེ་ལས་ཡང་གལ་ཆེ་དེ་ད་ང་ཚོ་ཨི་རན་གི་དེར་ད་གསར་བརྗེ་གི་དེར་ད་དམག་མི་ཚོགས་པ་དེ་གི་དེར་ད་མཐོ་རིམ་གི་དཔོན་རིགས་བཟོ་འདྲ་དེར་ཡང་མ་དེར་མཐོ་རིམ་དེར་ད་དམག་དཔོན་གི་བཟོ་འདྲ་ད་གལ་ཆེ་དེ་ར་བསད་ཐུབ་ཡོད་རེད་ཡ་མ་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་སྤྱིར་བཏང་དེ་གི་སྐོར་ལ་ད་ཁ་སང་དང་ངས་བརྙན་ཐུང་ཟེར་མཁན་ཁ་ཤས་ཀྱི་ནང་དྲི་བ་འདྲ་བོ་ཡང་ག་ད་ཅིག་བཏང་སོང་བ། འོ་དེ་བཏང་ང་ནང་ད་ཡི་ད་དེ་རིང་ད་ངས་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་དེ་ད་ཁ་སང་དེ་ད་ང་ཚོ་སྤྱི་ཟླ་2པའི་དེ་ད་ཚེས་2གི་ཉིན་དེ་ལ་དེ་ད་ཨ་རི་ཡིན་ནས་ད་གང་ད་ཁས་ལེན་གྱི་བཟོ་འདྲ་ཡིན་ནའང་རེད་མ་གཏོགས་ད་གང་ད་གཏོར་སྐྱོན་དེ་བཏང་ཚར་རིའི་རྗེས་ལ་གང་ད་ཕའི་ནང་ལ་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ས་ད་གང་ད་ད་ལས་དེ་ད་ཨ་རི་གི་ད་ཁས་ལེན་དེ་ཞེ་བོ་ཞིག་གང་ད་བས་དེ་ལེགས་གྲུབ་ཅིག་གང་ད་ཅིག་བྱུང་ཟེར་བ། འོ་ད་དེ་གི་ཤུགས་ལ་གང་ད་ཨ་རི་ཁོ་རང་ངོས་ནས་ད་ཕའི་འཆར་གཞི་བཏིང་ང་ནང་ད་གང་ད་བས་དེ་ད་ག་རང་གང་ད་ཕའི་ནང་འགྲོ་ཐུབ་སོང་ཟེར་གང་ད་ཕའི་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱས་འདུག་ད་དེ་འདྲའི་གསལ་བསྒྲགས་ཅིག་བྱེད་ཀྱི་ཡིན་ནོ། ད་དེའི་སྐབས་སུ་ཡང་དེ་ད་ཨ་རི་ངོས་ནས་ད་བས་དེ་གནས་ཚུལ་དེ་ཞེ་བོ་ཞིག་དེ་རིང་ཡང་བས་དེ་དྲ་རྒྱ་བོ་དེར་གང་ད་ཕའི་འགྲེལ་བཤད་བཟོ་འདྲ་ཅིག་གས་རྒྱབ་ཡོད་མ་རེད་བ། ད་དེ་ཚོ་གནས་ཚུལ་དྲ་རྒྱ་བོ་ལབ་ཡི་སྐབས་སུ་ཨ་ནི་ད་ལས་དེ་ད་གཏོར་སྐྱོན་དེ་གི་ནང་ལོགས་ད་ང་ཚོ་ཁ་ས་དེ་དམག་སྒར་འདྲ་བོ་དང་དེ་རིང་ད་དམག་མི་སྲིད་ཞིག་ལ་གཏོར་ཡས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་མི་ལ་ཤི་རྨས་ག་རེ་བྱུང་ཡོད་རེད་ཟེར་བ་ནི་དེ་ལས་ཡང་གལ་ཆེ་དེ་དེ་རེད་ད། ཁ་ཆེ་གི་དམག་མི་ཚོགས་པ་དེ་ཚོ་ཡི་ད་དམག་མི་ཚོགས་མི་དེ་རུ་ག་ཚོད་འདྲ་བོ་བསད་ཡོད་རེད་ཟེར་བ་ནི་དེ་གི་མཉམ་དཔེར་ན་ད་མཐོ་རིམ་དེ་རེད་ད་དམག་དཔོན་གལ་ཆེ་བོ་དེ་འདྲ་བསད་ཐུབ་ཡོད་རེད་ཡ་མ་རེད། དེ་ཚོ་སྐོར་ལ་དེ་རེད་གི་གསལ་བོ་གལ་ཅིག་དེ་སྐབས་སུ་ལབ་ཡ་མ་རེད། ཨོ། ད་དེའི་སྐབས་སུ་ལབ་མེད་པ་ད་དེ་ཨ་རི་གི་གཏོར་སྐྱོན་བཏང་ཚར་རེད་ཅེས་ད་ང་ཚོ་ཉི་མ་གཅིག་གཉིས་ཀྱི་རྗེས་ལ་ད་དེ་གནས་ཚུལ་དེ་ཕའི་ཁ་གསལ་རེ་འགྲོ་གི་ཡོད་ཟེར་བ། ཡང་མ་དེ་ཟེར་ད་གནས་ཚུལ་དེ་ད་དྲ་རྒྱ་བོ་དེ་ད་དེ་འདྲ་བོ་ཞིག་གང་ད་ཅིག་འགོ་བཙུགས་འདུག་ཨོ་ད་དེ་འགོ་བཙུགས་པའི་སྐབས་སུ་ཨ་ནི་ད་གང་ད་ད་ལས་དེ་ད་ཨ་རི་གི་གང་ད་གཏོར་སྐྱོན་དེ་གི་ཁྲིད་ནས་ད་ཕའི་བསྡོམས་པའི་ཨ་ནི་མི་40དེ་ད་བསད་ཡོད་དེ་ད་གནས་ཚུལ་ཞིག་གང་ད་ཅིག་ཐོན་གི་འདུག་ཨོ། ད་ཡིན་ན་ད་མི་40ཚང་མ་ཡང་དེ་ད་ང་ཚོ་ཁ་ས་དེ་འདི་ཨ་རི་བས་དེ་ད་བས་ཁས་ལེན་ལོག་པའི་དམིགས་ཡུལ་ཡོད་པ་ནང་ད་ཡི་ཚང་མ་ད་ཁ་ཆེ་གི་དེ་རིང་དམག་མི་ཚོགས་པ་སུ་ནང་ལ་ཡོད་རྒྱུ་དེ་རིགས་ད་དམག་མི་གི་བཟོ་འདྲ་ཡང་མ་དེ་གི་ཚོགས་མི་དེ་ར་ཕལ་ཆེར་ཅིག་ཡིན་ས་མ་རེད་བ། ཨ་ནི་དེ་ལས་ལྡོག་ད་དེ་ད་མི་40དེ་ནང་ལ་ཡང་ག་ལ་གང་འཚམ་ཕལ་ཆེར་མི་མང་དཀྱུས་མ་དང་ཡང་མ་ག་ད་མི་མང་ཉོ་མི་རྒྱུ་དེ་འདྲ་ཡིན་པས་དེ་རིགས་གནས་ཚུལ་དེ་ར་གང་ད་ཅིག་ཐོན་གི་འདུག་ཨོ། ད་འདི་ག་རེ་ཟེར་དེ་དང་ཚོ་དེ་ཕན་ད་ཨི་རག་གི་ནང་ལ་ཡོད་ད་ཨི་རག་གི་གཞུང་དང་ད་ཨི་རག་གི་དེ་དང་ཚོ་གསར་ཁང་དུ་ཡོད་ར་བ། ཁོང་ཚོ་ཕན་ད་ཁ་ལ་ད་འགྲེལ་བཤད་ཟེར་ག་རེ་རྒྱག་ས་ག་ད་ཁ་སང་ཨ་རི་གི་གཏོར་སྐྱོན་ནང་ལ་ག་ད་ཕན་ཁ་ཆེ་གི་དེ་རེད་དམག་མི་ཚོགས་པ་ཡི་དེ་རེད་ད་དམག་སྒར་དང་དེ་རེད་ད་ང་ཚོ་ལྟེ་གནས་ཙམ་མ་ཡིན་པ་ནི་དེ་རེད་མི་མང་དཀྱུས་མ་དེ་ས་དེ་རེད་ད་ཐོག་བརྩེགས་ཁང་ཆེན་ཟེར་ཡང་དེ་རེད་གང་པར་ད་ཕན་དེ་གཏོར་སྐྱོན་དེ་ག་ད་ཅིག་བཏང་ཞིག་ཟེར་བ་ནི་གཏོར་སྐྱོན་བཏང་ཟེར་མ་དེ་ཚོ་ག་ད་མི་དེ་རེད་ཡང་ག་ད་མི་མང་དཀྱུས་མ་དེ་ག་ད་བསད་བཞག་ལ་དེ་ག་ད་ཕན་ཁོང་ཚོ་གསལ་བསྒྲགས་གི་ཟེར་ཡང་དེ་ག་ད་ཕན་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་ཨོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་ད་ཨ་རི་གི་གཏོར་སྐྱོན་ནང་ལ་གང་ལྟར་ད་མི་མང་དཀྱུས་མ་ཡང་གང་ལྟར་ད་དེ་འདྲའི་བསད་ཡོད་དེ་ག་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེའི་མཉམ་དུ་ག་ད་ད་ལས་དེ་ད་ཨ་རི་གི་གཏོར་སྐྱོན་དེ་གི་ནང་ལ་ད་སྤྱི་བཏང་ད་མི་40་ལས་ད་40་དེ་ག་ད་ཅིག་བསད་ད་ཟེར་དུ་བ། ད་ཡིན་ན་དེ་གི་ནང་ལོགས་ཡང་དེ་རེད་ད་ང་ཚོ་ག་རེ་ཟེར་དེ་མཐོ་རིམ་གི་དེ་རེད་ད་དམག་དཔོན་གལ་ཆེ་བོ་ཡོད་ཟེར་བ། ཡང་མ་དེ་རེད་ད་མཐོ་རིམ་གི་དེ་རེད་ད་དཔོན་རིགས་གལ་ཆེ་བོ་དེ་རེད་བསད་ཡོད་དེ་རེད་ག་ད་གནས་ཚུལ་ཟེར་གལ་ཐོན་ཟེར་གལ་མི་འདུག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལས་དེ་འདྲ་ཅིག་གལ་བསད་འདྲ་བོ་ཞིག་གལ་ཐུབ་པའི་བསམ་ར་བ། ཨ་ནི་ག་རེ་ཟེར་ད་ག་ཚོད་ཅིག་དེ་འདྲ་རུ་བསད་ཡོད་ནས་ལམ་སང་གནས་ཚུལ་ཞེ་བོ་ཞིག་ག་ད་ཐོན་གི་རེད། ད་དེ་ག་རེ་ཟེར་ག་ད་དེ་ད་དཔེར་ན་ད་ལྟ་ཨི་རན་གྱི་དེ་རེད་ད་གསར་བརྗེ་གི་དམག་མི་ཚོགས་པ་དེ་རེད་དེ་མཐོ་རིམ་གྱི་དཔོན་རིགས་ཀྱི་ཟུར་ཡམ་དེ་རེད་མཐོ་རིམ་གྱི་དམག་དཔོན་གལ་ཆེ་ད་ལས་བསད་ཐུབ་ན་ལམ་སང་གནས་ཚུལ་ལམ་སང་ཐོན་སོང་ཡམ་གནས་ཚུལ་ལམ་སང་གོ་ཁྱབ་གི་ཉེ་རོ་ཅིག་ཡ་རོ་བ། འོ་དེ་འདྲ་སོང་ཙང་ད་ལས་དེ་འདྲའི་གནས་ཚུལ་ལམ་སང་ཐོན་མེད་པའི་ཟུར་ལམ་སང་ཁོ་གནས་ཚུལ་ཁྱབ་ཡ་མེད་པའི་སྐབས་སུ་ཨ་ནི་ཕལ་ཆེར་ཅིག་གལ་བསད་རེད་གལ་ཅིག་ཐུབ་པའི་བསམ་མ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་ག་ད་ད་ལས་དེ་འདྲ་ཨ་རི་གི་གཏོར་སྐྱོན་དེ་གི་ནང་ལོགས་ག་ད་ཕེ་ཡ་ད་ཁ་ཆེ་གི་དམག་མི་ཚོགས་པ་ཚོས་ད་དམག་སྒར་གྱི་ཟུར་ཨ་ནི་ཁོང་ཚོ་གི་མཚོན་ཆ་བཞག་ས་ཨ་ནི་ཁོང་ཚོ་ད་དེ་རེད་ང་ཚོ་ལས་ཁུངས་གལ་ཆེ་ཡང་ན་ཁོང་ཚོ་ལྟེ་གནས་གལ་ཆེ་རུ་བ། འོ་དེ་འདྲ་ག་ལ་གང་ས་གཏོར་རེས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་ལས་བརྒལ་ཡོད་པའི་དེ་ཞེད་སྣང་ཚོ་དེ་འདྲ་གལ་ཅིག་བྱེད་ཐུབ་ཡོད་དེ་རེད་གནས་ཚུལ་གལ་མི་འདུག་རུ། འོ་ཨ་ནི་ད་དེ་མཉམ་དུ་ག་ས་ད་ལས་དེ་འདྲ་ཨ་རི་གི་གཏོར་སྐྱོན་ནང་ལ་ད་ང་ཚོ་ད་ཨི་རག་དང་ད་སི་རི་ཡའི་ནང་ལ་རྒྱུ་དེ་རེད་ད་ཁ་ཆེ་གི་དམག་མི་ཚོགས་པ་ཚོས་ད་དམག་སྒར་དང་ཚོ་ཙམ་མ་ཡིན་པ་ད་ང་ཚོ་ཨི་རན་གྱི་དེ་རེད་ད་གསར་བརྗེ་གི་དམག་མི་ཚོགས་པ་ཞིག་བ། འོ་ད་དེ་གི་དམག་མི་ཚོགས་པ་དེ་གི་ཡང་པའི་ད་ཨི་རག་དང་སི་རི་ཡའི་ནང་ལ་རྒྱུ་དེ་རེད་ད་དམག་སྒར་དང་ཡང་མིན་ན་དམག་མི་མཚོན་ཆ་བཞག་ས་སོགས་ཡང་མིན་ག་ད་ལྟེ་གནས་གལ་ཆེ་ཡང་ག་ལ་གང་འཚམ་གཏོར་ཡོད་དེ་རེད་ག་ད་ལྟ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་འོ་དེ་རེད་ད་རྡོག་རྡོག་ག་ད་ད་ལས་དེ་ད་ཨ་རི་གི་ད་ཁས་ལེན་ལའོ་རེད་ག་ད་ད་གཏོར་སྐྱོན་ནང་ལ་ག་ད་ཕེ་ག་རེ་ག་རེ་གཏོར་ཡོད་མེད་སྐོར་ལ་ད་དེ་འདྲ་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་དང་ཚོ་དེ་ག་ས་ད་ཨ་རི་དེ་རེད་ད་གང་ད་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ལ་ཕེ་ད་ང་ཚོ་ཨི་རག་དང་ད་སི་རི་ཡའི་ནང་ལ་ཨེ་ཁྱོད་ག་ད་གཞུང་གཉིས་ཆ་གི་ནས་ག་ད་དེ་ལ་ག་ད་སྐྱོན་བརྗོད་ཀྱི་སོ་ར་ག་ལ་གང་འཚམ་ག་ད་ཤུགས་ཆེ་བོ་ཞིག་ག་ད་ཅིག་བྱས་འདུག་ད་དེ་ཡང་དཔེར་ན་ང་ཚོ་ད་ཨི་རག་གི་ནང་ལ་ཡོད་ད་ཨི་རག་གི་གཞུང་ནས་སྐྱོན་བརྗོད་ཁ་ཤས་ཚོ་དང་བྱེད་ཀྱི་རེད་ཟེར། ག་ད་ཨ་རི་གི་བྱེད་སྟངས་དེ་རྦད་དེ་ད་ཨི་རག་གི་དེ་རེད་ད་ང་ཚོ་རང་བཙན་གྱི་གནས་སྟངས་ཡིན་ན་རེད་ཡང་མ་རེད་ད་ཨི་རག་གི་དེ་རང་བཙན་གྱི་ཕེ་ད་ཁོ་རང་སོ་སོ་ཡི་ས་མཚམས་བྱེད་རུ་བ། འོ་དེ་ལ་ག་ད་མ་བརྩི་ཡོད་དེ་ས་ད་རྦད་དེ་བྱེད་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། འོ་དེ་འདྲ་བོ་ཞིག་གང་ལྟར་ག་ཚིག་ཨ་རི་གི་མུ་དེ་བྱེད་དེ་བ་ན་ད་དེ་གི་ཤུགས་ལ་གང་ལྟར་མ་འོངས་པ་ད་ཨི་རག་དང་དེ་ད་ཨ་རི་གཉིས་བར་གྱི་དེ་ད་གང་ལྟར་ཅིག་འབྲེལ་བ་ཡོད་རེད་བ། འོ་ད་དེ་གི་འབྲེལ་བ་ད་གང་ལྟར་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་ནི་དེ་གང་ལྟར་ཕེ་ཁོང་ཚོ་གང་ལྟར་དེ་རེད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་ད་དེ་གི་སྐྱོན་བརྗོད་དེ་ཡང་དེ་གང་ཚོ་གལ་ཆེ་བོ་ཞིག་ག་རེ་བྱས་སོང་ད་དེ་ད་ཕེ་ད་ཨི་རག་གི་ནང་ལ་ད་ཨ་རི་གི་དམག་མི་ག་ལ་གང་འཚམ་ཕེ་ན་བཞག་ཡོད་རེད་བ། འོ་ད་དེ་བཞག་ཡ་དེ་གང་ལྟར་ད་ཨ་རི་ཁོ་རང་ཡང་ཁེ་བཟང་ཅིག་རེད། ག་ཚ་གང་ལྟར་དེ་ཨ་རི་གི་སྟོབས་ཤུགས་དེ་ཕེ་ད་ཁ་ཆེ་གི་ལུང་པ་ན་གནས་ཐུབ་པའི་གི་བཟོ་འདྲ་ཡང་མ་ག་ད་ཕེ་ད་ཁ་ཆེ་གི་ལུང་པ་ན་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་ཁོང་ཚོ་སྲུང་སྐྱོབ་བྱེད་ཅིག་གང་ལྟར་ད་དེ་གི་དམག་མི་གང་ལྟར་ཕན་ཅིག་གང་ལྟར་ཅིག་ད་གང་ལྟར་ཨ་རི་ཐོབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་གང་ལྟར་ཨ་རི་ངོས་ནས་ཕེ་ནང་ལ་ད་གཏོར་སྐྱོན་འདྲ་མ་འདྲ་བཏང་ཡ་དང་ཡང་མ་ག་ད་ཕེ་ནང་ལ་ད་ཅིག་འདྲ་མ་འདྲ་ཞིག་བཏང་ན་དེ་གི་ཤུགས་ལ་གང་ལྟར་ཨི་རག་གི་གཞུང་དེ་ཏིག་ད་དེ་གི་བྱེད་སྟངས་ལ་མ་བདེ་བའི་བཟོ་འདྲ་ད་དེ་ཡོད་སྐབས་སུ་ཨ་ནི་གང་ལྟར་ཨ་རི་གི་དམག་མི་ཕེ་ནང་གནས་ཐུབ་པའི་ལ་གང་ལྟར་དཀའ་ངལ་ཞིག་གང་ལྟར་འཕྲད་ཀྱི་ཉེན་ཁ་ཞིག་ཡོད་རེད་ཟེར། ད་དེ་ཟེར་ད་གནས་ཚུལ་ཡེ་ཤེས་པ་དེ་གང་ལྟར་ཅིག་ལབ་ཡི་འདུག་ར་བ། འོ་དེ་ལབ་པ་ནང་ད་གི་ད་དང་པོ་ད་ཨི་རག་གི་གཞུང་དེ་དེ་རིང་གང་ལྟར་ད་ཕེ་ཁོང་ཚོས་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས་ཅིག་ཆགས་ད་ཤར། ཨ་ནི་ད་དེ་ཡིན་སྤྱི་བཏང་ད་ང་ཚོ་ཁ་ས་ད་ལས་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་གང་ལྟར་ད་ཨི་རག་དང་ད་སི་རི་ཡའི་ནང་ལ་ཡོད་དེ་རེད་ད་ཁ་ཆེ་གི་དམག་མི་ཚོགས་པ་དང་ང་ཚོ་ཨ་རི་གཉིས་བར་ལ་ཕར་ཚུར་ད་ཁས་ལེན་ལོག་པའི་བཟོ་འདྲ་ཡང་མིན་ན་གང་ལྟར་ཕར་ཚུར་གཏོར་སྐྱོན་བཏང་ཡ་དེ་ཞེ་པོ་ཅིག་གང་ལྟར་དཔེ་དེ་མང་རུ་གང་ལྟར་ཅིག་འགྲོ་རེད་བ། འོ་དེ་འགྲོ་བ་ནས་བཟུང་བྱས་ད་ཁ་སང་ད་ང་ཚོ་དེ་ཨི་རག་ནང་ལ་ཡོད་དེ་ད་གཞུང་དེ་གི་ནས་གང་ལྟར་ད་ཨ་རི་གཞུང་ལ་ཕར་ད་གནོན་ཤུགས་སྤྲད་རྒྱུ་གནས་ཚུལ་དེ་རུ་གནོན་ཤུགས་ག་རེ་སོང་གང་ལྟར་དཔེ་ཨི་རག་ནང་ལ་ཡོད་རྒྱུ་གང་ལྟར་ཨ་རིའི་དམག་མི་ཚོ་ཕར་ད་ཕྱིར་འཐེན་བྱེད་དགོས་མདོག་མདོག་ཡིན་ན་རེད་མེད་དེ་ལ་གང་ལྟར་ད་བསྡད་མ་དགོས་མདོག་མདོག་དེ་གང་ལྟར་དཔེ་གནས་ཚུལ་དེ་ཁ་སང་དུ་འཐེན་ཅིག་གང་ལྟར་འཐེན་རེད་བ། འོ་དེ་འཐེན་པ་ནང་ད་གི་ད་མདང་དགོང་དུ་གང་ལྟར་ད་ཨ་རི་གི་གཏོར་སྐྱོན་བཏང་ཡ་དེ་ག་ལ་གང་ལྟར་ཁོང་ཚོ་དཔེ་དེ་འདྲའི་གང་ལྟར་དཔེ་ཅིག་གང་ལྟར་ད་བསམ་ཚུལ་ཅིག་སླེབས་ཡོད་དེ་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ཡོང་སོང་ཕེ་ད་སི་རི་ཡའི་ནང་ལ་རྒྱུ་ད་སི་རི་ཡའི་གཞུང་དེ་ནི་ད་ཨ་རི་གི་བྱེད་སྟངས་དེ་རྦད་དེ་ད་གང་ལྟར་རྦད་དེ་ཁ་ལོ་ད་མེ་ཚ་བོ་ལ་གང་ལྟར་ད་ཤིང་རྒྱབ་སྐྱོར་རོགས་ཅིག་རེད་ཟེར་རྡོག་རྡོག་བྱས་ན་གང་ལྟར་ད་ཨ་རི་གི་བྱེད་དེ་གི་ཤུགས་ནས་ད་ཕེ་དཀའ་ངལ་དེ་ཆུང་རུ་བཏང་ཡའི་ཚབ་ལ་ཨ་ནི་དཀའ་ངལ་དེ་རྦད་དེ་ཞེད་སྣང་ཚ་རུ་བཏང་ཡ་དེ་གང་ལྟར་ད་ཉེན་ཁ་རོགས་ཤིག་འདུག་ཟེར་གང་ལྟར་ཕེ་སྐྱོན་བརྗོད་རོགས་ཅིག་གང་ལྟར་བྱས་ཅིག་ཆགས་ད་ཤར། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ལྟ་དེ་ག་རེ་ཟ། ད་ཨ་རི་གི་དེ་རེད་ད་ཁས་ལེན་ལོག་པའི་སོར་དེ་ལ་ཁས་ལེན་ལོག་པ་དེ་ལ་ད་ཨི་རག་དང་ད་སི་རི་ཡ་གཉིས་ཀྱི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཕེ་ད་ཨ་རི་ཁོ་རང་ནང་ལ་ཡོད་ད་ཨ་རི་གི་དེ་རེད་ད་ང་ཚོ་སྤྱི་མཐུན་ཚོགས་པ་དེ་རེད་ད་གྲོས་ཚོགས་ཀྱི་ཚོགས་མི་ཟེར་བ་ཡང་ད་ང་ཚོ་ད་སྤྱི་མཐུན་ཚོགས་པ་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་གལ་ཆེ་ད་དེ་ཁ་ས་དེ། དེ་ག་ད་ཚོགས་གཙོ་དག་གི་མིང་བྲིས་པ་ཞིག་ཟེར་བ་ཁོང་ཚོ་ངོས་ནས་ག་ད་དེ་ག་ལ་སྐྱོན་བརྗོད་ག་ལ་གང་འཚམ་ཞིག་ག་ད་ཅིག་བྱེད་དུ་རུ་བ་ནི་ད་དེ་གི་སྐྱོན་བརྗོད་དེ་ག་རེ་བྱེད་སོང་ད་དང་པོ་ད་བའི་ཌེན་གཞུང་ངོས་ནས་ག་ད་ཁས་ལེན་ལོག་སྟངས་དེ་རྦད་དེ་བློ་ཁོག་མེད་པའི་བྱེད་སྟངས་རེད་ཟེར་བ། ད་རྡོག་རྡོག་བཤད་ན་ག་ད་རྦད་དེ་གལ་སྲིད་ངའི་གནས་ཚུལ་དེ་རེད་ད་ཨ་རི་གི་དམག་མི་གྲོངས་འགྲོ་ཉེན་ཆེད་དུ་ག་ད་ཁས་ལེན་ལོག་དགོས་ཡོད་ན་ཐད་ཀར་ཕར་ཨི་རན་ནང་ལ་ཁས་ལེན་ལོག་དགོས་ཟེར་བ། ཡང་མ་ག་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད་ཨི་རན་གི་ད་དམག་སྒར་གལ་ཆེ་བོ་ཡང་མ་དེ་རེད་ད་ང་ཚོ། དམག་མི་གི་ལས་ཁུངས་གལ་ཆེ་བོ། ཡང་མ་དེ་ད་ང་ཚོ་ཨི་རན་དེ་རེད་ད་གསར་བརྗེ་དམག་མི་ཚོགས་པ་དེ་རེད་ད་དམག་དཔོན་གལ་ཆེ་དང་དེ་མཐོ་རིམ་དཔོན་རིགས་གལ་ཆེ་བོ་ཡང་མ་དེ་རེད་ད་ང་ཚོ་ རྒྱབ་ལོགས་ལ་འཆར་གཞི་བཏིང་མཁན་དེ་རེད། ད་མི་ཁ་ཤས་རེད་བ། འོ་དེ་ཚོ་རྦད་དེ་ཏག་ཏག་བཟོ་བ་རེད་བ། འོ་དེ་བཟོ་ཡ་གི་ཚབ་ལ་ད་ཨི་རག་དང་ད་སི་རི་ཡའི་ནང་ལ་རྒྱུ་དེ་རེད། ད་དམག་མི་ཚོགས་པ་ཚོ་གཏོར་སྐྱོན་བཏང་སྟེ་ད་རྦད་དེ་ཧང་སང་དེ་རེད། གལ་ཡོད་མ་རེད་བ། ད་དུང་ཅང་འདི་རྦད་དེ་ཞེ་པོ་ཞིག་གང་ལྟར་ཐབས་སྐྱོ་འདྲ་ཅིག་རེད་ཟེར། གང་ལྟར་བས་སྐྱེ་འཆི་ད་ལྟ་ང་ཚོ་ག་རེ་ཟེར་དེ་ཨ་རི་ནང་ལ་རྒྱུ་དེ་རེད། ད་སྤྱི་མཐུན་ཚོགས་པ་ནང་ད་བྱེད་རོགས་ཅིག་ཆགས་ད་ཤར། ཨོ། ད་གང་ལྟར་ད་སྤྱི་མཐུན་ཚོགས་པ་ནས་ངས་ནས་དེ་རེད་སྐྱེ་འཆི་ཅིག་བྱེད་ན་ཡང་ད་ལྟ་དེ་ཚུར་ཕྱོགས་ལ་ད་དུང་བའི་ཏེན་གྱིས་ནི་དེ་ཡང་རྩ་བ་ནས་གང་ལྟར་ཁས་ལེན་གལ་བྱེད་ཀྱི་ཡིན། དཔེར་ན་ད་ང་ཚོ་ག་རེ་ཟེར་དེ་ད་ལྟ་བའི་ཏེན་གྱི་ད་གཞུང་ནང་ལ་དེ་རེད། ད་ང་ཚོ་བདེ་སྲུང་གི་ལ་དེ་ལམ་སྟོན་བྱས་ནས་ད་ལྟ་ཇེག་སི་ལི་ཝན་གྱིས་ནི་དེ་རྩ་བ་ཉིད་ནས་ཁས་ལེན་ཅིག་གལ་བྱེད་ཀྱི་ཡིན་རེད་བ། དེ་ལས་ལྡོག་ཏུ་ད་ལྟ་མདང་དགོང་ད་ལྟ་བའི་ཏེན་གྱིས་ནི་ཁས་ལེན་ལོག་དང་ཡང་མིན་ན་བའི་ཏེན་གྱིས་ནི་ཕེ་ད་གོམ་པ་རྒྱག་སྟངས་རེད་བ། འོ་དེ་ཚོ་སོང་བས་དེ་ཕྱོགས་མང་པོ་ལ་གང་ལྟར་ད་བསམ་བློ་བཏང་བྱས་བྱེད་ཕྱོགས་ཅིག་མ་གཏོགས་པའི་ད་ག་ཟེར་ང་ཚོ་ཉི་མ་གཅིག་གཉིས་དང་ཡང་མིན་ན་གང་ལྟར་ཁ་ལོ་ས་དེ་བས་དེ་གནས་ཚུལ་ཆུང་ཆུང་ཁ་ཤས་ལ་བས་བསམ་བློ་བཏང་དེ་རིགས་ཀྱི་ཐག་གཅོད་བྱེད་རྒྱུ་དེ་རེད་གལ་མ་རེད་ཟེར་བ། འོ་དེ་གི་ཤུགས་ལ་ད་དུང་ཟེར་ན་གང་ལྟར་དེ་འདྲ་བས་ཨི་རན་གྱི་ནང་ལོགས་ལ་གཏོར་སྐྱོན་མ་བཏང་ཟེར་ཡང་མིན་ན་གང་ལྟར་ཨི་རན་ལ་ཐད་ཀར་བས་དཀའ་ངལ་མ་སྤྲད་དེ་ད་ག་ཟེར་བས་དེ་བྱེད་མ་ཐུབ་རྒྱུ་དེ་རེད་གལ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་བས་དེ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་བྱས་ད་དེ་བྱེད་རྒྱུ་འདྲ་བོ་ཞིག་རེད་ཟེར། གང་ལྟར་བས་ཁོང་ཚོས་ད་འགྲེལ་བཤད་ཀྱི་བཟོ་རོ་ཡང་མིན་དེ་རིགས་གང་ལྟར་བས་ཡ་ལན་འདྲ་བོ་སྤྲད་ཅིག་ཆགས་ད་ཤར། ཨོ། ཨ་ནི་ད་དེ་མཉམ་དུ་ད་རུང་གང་ལྟར་གལ་ཆེ་བོ་ག་རེ་ཟེར་ན་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་དེ་གང་ལྟར་བཏང་གི་མེད་པ་ལ་གང་ལྟར་ད་ལྟ་དེ་ག་རེ་ཟེར་ན་ད་ཨི་རན་གྱི་སྲིད་བྱུས་དེ་རེད། ད་དམག་མི་ཚོགས་པ་ད་རུང་མུ་མཐུད་ཨ་རི་ལ་དཀའ་ངལ་སྤྲད་ཟེར་བ། ཡང་མིན་ད་ང་ཚོ་ཕར་ག་རེ་ཟེར་དེ་ད་ཨ་རི་གི་དམག་མི་ཚོ་ལ་གཏོར་སྐྱོན་བཏང་ཟེར་བ། ཡང་མིན་ད་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ཨི་ཟི་རལ་དཀའ་ངལ་སྤྲད་པ་ན་དེའི་ཤུགས་ལ་གང་ལྟར་ཡང་ཨ་རི་གཞུང་ནས་གང་ལྟར་ད་དེ་ད་ཐག་བཅད་ན་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་བྱེད་མདོག་ཁ་པོ་རེད་ལ་དེ་གང་ལྟར་བས་སྡིགས་ར་ཟེར་དེ་གང་ལྟར་ད་ཉེན་བརྡ་འདྲ་བོ་ཞིག་སྤྲད་ཤག་ཨོ། འོ་ལགས་སོ། ད་གང་ལྟར་ད་ལྟ་མདང་དགོང་ད་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ཨ་རི་གཞི་ནས་དེ་རེད། ད་ད་ཨི་རག་དང་ད་སི་རི་ཡའི་ནང་དེ་རེད་གཏོར་སྐྱོན་བཏང་ད་འབྲེལ་ཡོད་དོན་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་ཨོ། དེ་བཞིན་ད་དེ་ཚོ་ཡང་ཚོ་དེ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ད་ཚོ་དེ་ད་འདི་ཁ་སང་དེ་ད་ང་ཚོ་སྤྱི་ཟླ་2་པའི་ཚེས་2་ཀྱི་ཉིན་དེ་ད་ཨ་རི་གཞི་ནས་དེ་རེད། ད་ཨི་རག་དང་སི་རི་ཡའི་ནང་དེ་གཏོར་སྐྱོན་ཅིག་ག་ད་ཅིག་བཏང་རེད་བ། འོ་དེ་གཏོར་སྐྱོན་བཏང་ཚར་རྗེས་ད་ག་རང་ད་ཚོ་ཚེས་3་གྱི་ཉིན་དེ་ལ་ཡང་དེ་ད་ཨ་རི་དང་ཨ་ནི་ཡང་དབྱིན་ཇི་གཉིས་མཉམ་རུབ་ཀྱི་ཐོག་ནས་ཡང་ཕན་དང་ཚོ་ཡེ་མེན་གྱི་ནང་ལ་ཡོད་དེ་ད་ཧུ་ཐི་གི་དེ་རེད་དམག་སྒར་གྱི་བཟོ་ར་ཡང་མིན་ན་ཁོང་ཚོ་གི་མཚོན་ཆ་བཞག་ས་རེད་བ། འོ་དེ་འདྲ་ཕལ་ཆེར་བསྡོམས་པའི་ཕལ་ཆེར་ད་36་ལ་ཡང་གཏོར་སྐྱོན་གང་ལྟར་ཅིག་སྒོ་ནས་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དམིགས་ཡུལ་དང་དོ་ཆ་ན་ད་ཧུ་ཐི་གི་ནས་དེ་རེད་ད་ཚུར་ཡང་ད་རྒྱལ་སྤྱིའི་གི་ཚོང་ལམ་བཀག་ཡ་བཟོ་ར་ཡང་མིན་དེ་རེད་རྒྱལ་སྤྱིའི་གི་དེ་རེད་ཅ་ལག་འོ་ཉོ་གི་གྲུ་གཟིངས་ནང་ད་གཏོར་སྐྱོན་ད་མུ་ཞིག་གང་ལྟར་མུ་དེ་གང་ལྟར་བཏང་རེད་བ། འོ་དེ་བཏང་ཡ་ལ་གང་ལྟར་ཕར་ཏིག་ད་ཁས་ལེན་ལོག་ཡ་བཟོ་ར་ཡང་མིན་དེ་བཏང་ཡ་ད་མཚམས་བཞག་ཡ་ཆེད་དུ་གང་ལྟར་ད་ད་ཚེས་3་གྱི་ཉིན་ལ་ཡང་ག་ལ་གང་ཚང་དེ་རེད་གཏོར་སྐྱོན་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨོ། ཨོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་ད་ལྟའི་ཆར་ཕེ་ད་ང་ཚོ་ཁ་ཆེ་གི་ལུང་པ་ཡི་ད་ང་ཚོ་གནས་སྟངས་ལ་ཡང་མིན་ད་ཕེ་གང་ལྟར་ད་ཅིག་ད་ག་ད་ཉི་མ་ཉི་མ་འགྱུར་བ་ཅིག་སླེབས་རེད་བ། འོ་ད་དེ་ཞེ་པོ་ཞིག་གང་ལྟར་ད་ཛ་དྲག་པོ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དེ་ལ་གང་ལྟར་ད་ཕྱོགས་གཉིས་ཆར་གི་ནས་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་གང་ལ་ཕེ་ཐབས་ཤེས་བྱེད་ཀྱི་བཟོ་ར་ཡང་མིན་ཏིག་སང་ད་ཕེ་དེ་ཁ་ལོ་ད་ཕེ་དེ་ཉེན་ཁ་ཞེ་པོ་དེར་གང་ལྟར་ད་མ་ཆགས་ཡ་དེར་གང་ལྟར་ཕེ་ད་ཅིག་ཐབས་ཤེས་རོགས་བྱེད་ཀྱི་ཡ་རེད། དེ་ན་ད་དེ་ལ་ཕེ་ལག་ལེན་ག་ལ་སླེབས་སྐབས་སུ་ནི་གང་ལྟར་ད་དེ་འདྲ་བོ་བྱས་ན་ད་དེ་འདྲ་ཡོང་བ་དེ་གང་ལྟར་ད་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤག་རོགས། ད་དཔེར་ན་ང་ཚོ་ཁ་ས་དེ་ཨ་རི་གཞི་ནས་གང་ལྟར་ད་ཕ་ད་ཁ་ཆེ་གི་དམག་མི་ཚོགས་པ་དེ་གཏོར་སྐྱོན་བཏང་དེ་གང་ལྟར་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོགས། ད་དེ་མུ་དེ་ཡིན་པ་གང་ལྟར་ཕེ་ད་ཁ་ཆེ་གི་ནང་ལ་རྒྱུ་དེར་དམག་མི་ཚོགས་པ་དེ་ངོས་ནས་གང་ལྟར་ད་ཨ་རི་གི་གཏོར་སྐྱོན་དེ་ལ་བརྟེན་བྱས་ཡང་ད་ལྟ་ཁོང་ཚོ་གི་ཕེ་ཨ་རི་གི་དམག་མི་དང་ཨ་རི་གི་དམག་སྒར་འདྲ་བོ་དང་དེར་ཨི་ཟི་རལ་དང་རྒྱལ་སྤྱི་གི་ཚོང་ལམ་དཀའ་ངལ་རེད་བ། འོ་དེ་ཡང་གང་ལྟར་མཚམས་བཞག་དེ་བས་དེ་གེའོ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་རོགས། དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་གི་གཏོར་སྐྱོན་གང་ལྟར་མུ་མཐུད་བཏང་གི་ལ་དེ་གང་ལྟར་ཕེ་ཅིག་གསལ་བསྒྲགས་དང་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་གང་ལྟར་ད་ལྟའི་ཆར་ཕེ་ད་ཁ་ཆེ་གི་གང་ལྟར་ད་ང་ཚོ་ས་ཁུལ་དེ་གང་ལྟར་ད་གནས་སྟངས་དེ་ཞེ་པོ་ཞིག་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨོ། དེ་བཞིན་ད་དེ་ཡིན་དུས་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་གཞི་ནས་ད་ང་ཚོ་ཕེ་ད་ཨི་རག་དང་ད་སི་རི་ཡའི་ནང་གཏོར་སྐྱོན་བཏང་ད་ཡེ་མེན་ནང་གཏོར་སྐྱོན་བཏང་ད་སྤྱིར་བཏང་དྲག་པོ་དང་ད་བྱེད་སྟངས་རུ་བ་ད་དུ་ད་དྲག་པོ་གི་ལམ་པ་དང་ད་ཏིག་སེ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་ཟེར་བ། ཡང་ཏིག་སེ་ད་དེ་རྙོག་དྲ་དེ་སེལ་ཐབས་ཤེས་ར་གང་ལྟར་ཅིག་བྱེད་རུ་བ། འོ་དེ་བྱེད་བ་ནང་ད་གི་ད་ལྟ་དེ་ལ་ཡང་ཨ་རི་གི་ནས་ད་ཏིག་སེ་ཞི་བའི་གི་ཐོག་ནས་ཡང་དེ་གང་ལྟར་དཀའ་ངལ་དེ་སེལ་དེ་གང་ལྟར་ཐབས་ཤེས་ར་བ་ཅིག་གང་ལྟར་ཅིག་བྱེད་འདུག་ཨོ། ད་འདི་ག་རེ་ཟེར་ད་དེ་ང་ཚོ་ད་མདང་དགོང་ཕལ་ཆེར་ད་ང་ཚོ་ཚེས་4་དུ་ནས་འགོ་ཚུགས་ཅན་ད་ཨ་རི་གི་ད་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ཡང་ད་ཁ་ཆེ་གི་དེ་རེད་ད་ལུང་པ་དུ་ཡང་འགོ་ནས་དེ་རེད་ད་འཚམས་གཟིགས་འགྲོ་ཞིག་གང་ལྟར་འགྲོ་ཡ་ཅིག་ཆེད་དུ་རེད་བ། ད་དེ་འགྲོ་གི་དམིགས་ཡུལ་དང་དོ་ཅི་ཡང་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སེལ་གི་བཟོ་ར་ཡང་མིན་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་པེ་དེ་ད་རྒྱ་ཆེ་རུ་མ་འགྲོ་ཡ་བཟོ་ར་ཡང་མིན་དེ་ཚོ་ཏིག་གང་ལྟར་ཞེད་སྣང་ཚ་རུ་མ་འགྲོ་ཡ་ཆེད་དུ་ཡང་པེ་ཡང་ད་བྷི་ལིན་ཀེན་དེ་གང་ལྟར་ཏིག་ད་ཐབས་ཤེས་ར་གང་ལྟར་བྱེད་ག་ཅིག་འགྲོ་ཤར་བ། ད་ཡིན་ན་དེ་འགྲོ་བ་ནང་ད་ཡི་ད་གང་ལྟར་ཕི་ནང་ད་འབྲས་བུ་རུ་ཐོན་གྱི་མེད། ད་དེ་ང་ཚོ་རྗེས་ལ་ལྟ་ཡ་ར་འོ་ཅིག་ཆགས་ད་ཤར་ཨོ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཕའི་ནང་འགྲོ་བ་ཡང་ད་ཞེ་པོ་ཞིག་ད་བྱེད་ཐུབ་པ་དེ་གང་ལྟར་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཞེ་དྲག་ད་དེ་ག་ས་ན་དེ་ཨི་ཟི་རལ་གི་གཞུང་དེ་གི་ནས་གང་ལྟར་ད་ཕའི་གྷ་ཟ་གི་ནང་ལ་དེར་གཏོར་སྐྱོན་བཏང་ཡིན་ཟེར་བ་ཡང་མིན་ད་ཧ་མ་སི་ཏག་ཏག་བཟོས་དེར་འཆར་གཞི་ཞིག་དང་ད་ཕའི་ཁོང་ཚོས་ཅིག་ད་ཁོ་རང་ཚོ་ཐབས་ཇུས་ཡོད་བ། འོ་ད་དེ་མཚམས་བཞག་དེ་ཞེ་པོ་ཞིག་གང་ལྟར་ད་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཞེ་དྲག་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ད་ག་ས་ཨ་རིའི་གཞུང་གི་ནས་ད་ཕའི་ཞི་བའི་ཐོག་ནས་གང་ལྟར་ཐབས་ཤེས་བྱས་ན་ད་དེ་ཐབས་ཤེས་དེ་གང་ལྟར་ད་ལམ་ལྷོང་ཡོང་དེ་གང་ལྟར་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཞེ་དྲག་འོ། ཨ་ནི་དམིགས་སུ་བཀར་བྱས་ན་ད་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་གཞུང་དེ་གི་ནས་ད་ཨ་རིའི་ཁ་ལ་ཉན་ཏེ་ཞེ་པོ་ཁག་པོ་ཆགས་བསྡད་འདུག་ད་དུང་བཤད་ན་ག་ད་ད་ལྟ་གི་ཨི་ཟི་རལ་གཞུང་ནས་དུས་ད་ལྟ་ཨ་རིའི་གཞུང་གི་ད་ལྟ་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་དེ་གི་གནས་སྟངས་དེ་ག་ལ་སྲིད་ཇུས་ཁ་ཤས་ཟིན་གྱི་རེད་བ། འོ་དེ་ཚོ་ལ་ག་ད་ད་མ་ལྟོས་པའི་རྣམ་འགྱུར་ག་ལ་གང་འཚམ་བསྟན་གྱི་རེད་བ། ད་དཔེར་ན་ད་མདང་དགོང་ཐོ་བ་ཙམ་ཚོ་དེ་ག་རེ་ཟེར་ད་ཨི་ཟི་རལ་གྱི་དེ་དམག་གི་སྐབས་སུ་གཏམ་རྒྱུད་དེ་རེད། གཞུང་གི་དེ་རེད་ད། བཀའ་བློན་ཞིག་ནས་སྐད་ཆ་གལ་ཆེ་ཤོས་ག་རེ་བཤད་སོང་ད་གལ་སྲིད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་ནང་ལ་ད་ལྟ་སྲིད་འཛིན་དེ་ད་བའི་ཌེན་མ་ཡིན་པ་སྲིད་འཛིན་ཁྲོམ་ཡིན་པ་ན་ཨ་ནི་དེ་གི་ཤུགས་ལ་ག་ད་རྒྱ་ཆེ་ཆེ་བས་དེ་ཨ་རི་གི་ནས་ཚུར་ད་ཨི་ཟི་རལ་ད་སྲིད་ཇུས་བས་དེ་དེ་ཡག་ག་ཞིག་ག་ད་ཟིན་ཡ་ལ་དེ་རིགས་ག་ད་བས་བསམ་ཚུལ་བཤད་དེ་རིགས་ག་ད་བས་སྐད་ཆ་བཤད་ཉེན་དེ་ག་ད་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དུས་ཚོད་ལ་ཨ་ནི་ཨི་ཟི་རལ་གཞུང་དང་ད་ཨ་རི་གཞུང་གཉིས་བར་ལ་ཏིག་ད་མཐུན་གྱི་མེད་ཟེར་བ། ཨ་ནི་ཁོ་གཉིས་བར་ལ་ཏིག་ཙམ་ད་དཀའ་ངལ་ག་ལ་གང་འཚམ་འཕྲད་ཡོད་དེ་གང་ད་བས་གནས་ཚུལ་ཞིག་ཡོང་དུས་རུ་བ། འོ་དེ་ཚོ་ཚང་མ་ལ་ཕྱོགས་བསྡོམས་རྒྱག་སྐབས་སུ་གང་ད་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དཀའ་ངལ་དང་ལམ་སང་སེལ་ཡ་ནི་དེ་ཏིག་གང་ད་ཁག་པོ་རོགས་ཅིག་ཆགས་ད་ཤག་ཨོ། ཨ་ནི་ད་ཡིན་གང་ད་ད་ལྟ་གི་དུས་ཚོད་ད་ང་ཚོ་ག་ས་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དེ་ད་རྙོག་དྲ་སེལ་དེ་གང་ལ་ཡང་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལས་ས་ད་གང་ད་བས་དེ། ད་ལྟ་ཁོ་གཉིས་ཀྱི་རྙོག་དྲ་སེལ་དེ་ག་ལ་ཡིན་གཅིག་གི་དེ་ད་ང་ཚོ་ཨ་རི་དང་ཡུ་རོབ་རུ་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ནས་ཞེ་པོ་ཐེ་ཇུས་དེར་གལ་ཆེ་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་གང་ད་པའི་ས་ཁུལ་ཕའི་ནང་ལ་ཡིན་དུས་ད་ང་ཚོ་ཁ་ཆེ་གི་རྒྱལ་ཁབ་ཟེར་བ་ཡང་མ་ག་ད་པའི་ནང་དེ་ད་ང་ཚོ་རྒྱལ་ཁབ་དེ་སྟོབས་ཆེ་བོ་ཁ་ཤས་ཡོད་རུ་བ། འོ་ཁོང་ཚོ་གི་གང་ད་འགན་ཁུར་ཅིག་གང་ད་དེ་དཀའ་ངལ་དེ་སེལ་དགོས་རེད་ལབ་ནི་དེ་གང་ད་པའི་བསམ་ཚུལ་ཅིག་གང་ད་ཅིག་ཡོང་གི་འདུག་རུ་བ། ད་དེ་ཡང་དཔེར་ན་ད་ཕ་གི་ནང་ལ་ཡོད་དཔེར་ན་ང་ཚོ་རྒྱལ་ཁབ་ད་ཏར་ཀི་འདྲ་བོ་གཅིག་རེད། དེ་མཉམ་དུ་དང་ཨི་ཇིབ། ད་སའུ་ཏི་ཨ་རེ་བྷི་ཡ། ཨི་རན། ཀ་ཏར་རུ་བ། འོ་ཁོང་ཚོ་ཏིག་ཙམ་ད་ཕའི་ནང་ཐེ་ཇུས་ཤུགས་ཆེ་བོ་བྱེད་ཐུབ་ཀྱི་ཡོད་ཟེར་བ། ཡང་ག་ད་ཁོང་ཚོ་ཕའི་ཏིག་ཙམ་ད་ཤུགས་ཆེ་བོ་བྱེད་ད་ཅིག་ག་ད་ད་ཅིག་དེ་ན་འཛུལ་ཐུབ་ཡོད་རུ་བ། འོ་ད་སོང་ད་ཁོང་ཚོ་ག་ད་ད་འགན་ཁུར་ཅིག་ག་ད་ད་དཀའ་ངལ་དེ་སེལ་དགོས་རེད་ལབ་ཡིན་དེ་རིགས་ག་ད་ད་པའི་ད་ལྟའི་ཆར་ད་བསམ་ཚུལ་དེ་ཡོང་ཉེན་ཅིག་ག་ད་ཅིག་ཡོང་དེ་ཨོ། ཨ་ནི་ད་དེ་ཡིན་དུས་ཡང་དཀའ་ངལ་ཅིག་ག་རེ་ཟེར་ན་ད་དཔེ་ད་ཁ་ཆེ་གི་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་ཡང་དེ་ད་དཀའ་ངལ་སེལ་སྟངས་ཡང་ཁོ་རང་ཚོ་ཡང་མཐུན་གྱི་ཡོད་མ་རེད། དཔེར་ན་ད་ང་ཚོ་ཁ་ས་དེ་ད་རྒྱལ་ཁབ་ཁ་ཤས་ད་དཔེར་ན་ཏར་ཀི་རེད་ད་ཨི་ཇིབ་ཁོ་ཚོ་ག་ལ་ས་ད་དེ་ཨི་ཟི་རལ་དང་པེ་ལི་སི་ཐན་དཀའ་ངལ་སེལ་ག་ད་པེ་ལི་སི་ཐན་ལ་ག་ད་རྒྱལ་ཁབ་ཐོབ་ཐང་སྤྲད། ད་ཨི་ཟི་རལ་ལ་ག་ད་རྒྱལ་ཁབ་ཐོབ་ཐང་སྤྲད་དེའི་སྐད་ཆ་ཅིག་ག་ད་བཤད་རུ་བ། ཨ་ནི་དེའི་སྒང་ལ་ད་ཨི་རན་གྱིས་ནས་ག་ད་རྒྱབ་སྐྱོར་ཡོད་དེ་དེ་རིང་རྣམ་འགྱུར་ཅིག་ག་ད་ཅིག་བསྟན་ཡོད་རེད། ཨོ། ཨ་ནི་ད་དེ་ཡིན་མིན་ད་ཡང་ཕར་ཕྱོགས་དེ་ལ་ད་སའུ་ཏི་ཨ་རེ་བྷི་ཡ་ཁོ་ཚོ་ཡང་འཆར་གཞི་དེ་ག་རེ་ཟེར་ན་ད་དཔེ་དེ་ཨི་ཟི་རལ་དང་ད་རྒྱལ་ཁབ་སྤྲད། ཨ་ནི་པེ་ལི་སི་ཐན་རྒྱལ་ཁབ་དེ་སྤྲད་ན་ཅིག་འགྲིག་གི་རེད་ཟེར་བ། ཡང་དེ་གི་མཉམ་དུ་དེ་ད་སའུ་ཏི་ཨ་རེ་བྷི་ཡ་ཡིན་ན་ད་ཨི་ཟི་རལ་དང་ད་རྒྱལ་ཁབ་ངོས་འཛིན་བྱས་མི་དེ་རེད་ད་དཔེ་ཡང་ཁོ་ཚོ་འཆར་གཞི་དགོས་རེད་བ། ཨ་ནི་ད་དེ་གི་འཆར་གཞི་ནི་དཔེར་ན་ད་ང་ཚོ་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཡང་དེ་རེད་ག་ད་རྒྱབ་སྐྱོར་ག་ད་ཅིག་བྱེད་དེ་རེད་བ། འོ་དེ་ར་སོང་ད་ག་ད་ད་དེ་ཅག་ག་ད་ཁོ་རང་ཚོ་ག་ད་ཕའི་ནང་ད་མཐུན་གྱི་མེད་ཟེར་ག་ད་ད་གནས་སྟངས་མང་པོ་ཞེ་པོ་ཞིག་ད་ཡོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ལ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སེལ་ན་ཞེ་པོ་ཞིག་ད་དཔེ་དེ་ཁ་ལོ་ད་དཔེ་དེ་ཁག་པོ་ཟེར་ཡ་མ་ཞེ་པོ་ཞིག་ད་དཔེ་དེ་རྙོག་དྲ་ཚ་བོ་ཞེ་པོ་ཞིག་ད་ཅིག་ཆགས་ད་ཞེ་པོ། ད་ཡིན་ན་དེ་རྙོག་དྲ་ཚ་བོ་ཆགས་པ་ནང་ད་ཡི་ད་དེ་ག་འདྲ་རོ་སེལ་ཐུབ་མིན་ད་ང་ཚོ་དེ་རྗེས་ལ་ད་རོ་ཅིག་ཆགས་ད་ཞེ་པོ། ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེར་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་རིང་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་དེ་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ལྟའི་ཆར་ཕེ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེར་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་ཉིད་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་ད་ལྟའི་ཆར་ཕེ་ང་ཚོ་ར་ཤི་ཡ་དང་ཡུཀ་རེན་དེར་ག་ད་དམག་དང་འབྲེལ་ཡོད་འདུག་ད་ང་ཚོ་གནས་ཚུལ་གསར་པ་ཟེར་བ་དེ་ག་རེ་ལས་འདུག་ད་ག་ད་ད་ད་མདང་དགོང་ར་དང་དེ་སྤྱི་ཟླ་2་པའི་ནང་ཚེས་3་གྱི་ཉིན་དེ་ལ་ཡང་ཕེ་ང་ཚོ་ར་ཤི་ཡ་གི་དེར་ས་སོ་སོ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ལིས་ཆན་སི་ལབ་མཁན་ས་ཁུལ་ཅིག་རེད་བ། འོ་ད་དེ་གི་ས་ཁུལ་དེ་ལ་ཡང་དེ་ག་ད་ད་གཏོར་སྐྱོན་ག་ལ་གང་ཚ་གང་ད་ཤུགས་ཆེ་བོ་ཞིག་ག་ད་བཏང་ཤག་རེད་བ། ད་དེ་གི་གཏོར་སྐྱོན་དེ་ནང་ལ་ད་ཕལ་ཆེར་མི་མང་28་དེ་ག་ད་གྲོངས་ཡོད་དེ་ད་ད་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་འོ། ད་ཡིན་ན་དེ་གི་གཏོར་སྐྱོན་དེ་སུས་བཏང་ཡིན་དེ་གང་ལྟར་པའི་ད་གནས་ཚུལ་གསལ་བོ་ཞིག་གས་མི་འདུག་ར། ད་ཅི་ད་ད་ར་ཤི་ཡ་ད་ལམ་སང་དེ་ཡུཀ་རེན་གྱིས་གཏོར་བ་རེད་ལབ་ནས་ལམ་སང་ཕར་ཁ་རེད་དེ་ཡུཀ་རེན་ལ་གས་ཅིག་བྱས་འདུག་ར། ད་ཡིན་ན་ཡུཀ་རེན་དེ་ད་ཁས་ལེན་གས་བྱས་མི་འདུག་ར། ད་ཡིན་ན་ཁས་ལེན་བྱས་མེད་ད་ད་དེ་ལྟའི་སྐབས་སུ་ཕལ་ཆེར་དེ་ད་ཡུཀ་རེན་ག་ད་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཞིག་ཨོ། ཨ་ནི་ད་དེ་ཡིན་གང་ལྟར་ད་དེ་ཡུཀ་རེན་ཡིན་པ་ནང་དེ་གང་ལྟར་དེ་ཡུཀ་རེན་ཡང་དེ་འདྲ་ཅིག་མུ་མཐུད་བྱེད་ལྟ་བ་ན་ད་དེ་གི་གྱོང་དེ་ཕལ་ཆེར་ཡུཀ་རེན་ལ་གང་ལྟར་ད་རག་གི་སོང་། ད་དེ་ག་ས་ད་ར་ཤི་ཡས་ད་ཡུཀ་རེན་གྱི་གྲོང་ཁྱེར་དེ་ལ་གཏོར་སྐྱོན་བཏང་བྱས་ད་མི་མང་དཀྱིལ་མ་གྲོངས་འགྲོ་ཅིང་མི་མང་དཀྱིལ་མ་དཀའ་ངལ་མང་པོ་འཕྲད་བྱེད་རེད་བ། འོ་དེ་རུ་གཅིག་པ་ཀྱང་ཡུཀ་རེན་གྱིས་བྱེད་ལྟ་བ་ན་ཨ་ནི་དེ་ལ་ཞེ་པོ་ཁྱད་པར་མེད་རྒྱུ་ར་ཆགས་དེ་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་དེ་དུས་གང་ལྟར་ད་ནོར་བའི་བཟོ་འདྲ་ཅིག་གང་ལྟར་རེད་ཟེར་འདུག་ད་ཡིན་ན་གང་ལྟར་ད་ནོར་དང་མ་ནོར་ཡང་དེ་ག་ལ་གང་ལྟར་ད་ཕེ་ཐག་བཅད་ག་རེ་ད་དེ་ཡུཀ་རེན་ཁོ་རང་གི་ད་ཡ་འདྲ་བོ་ཅིག་ཆགས་ད་ཤི་རོ། ཨོ། དེ་ཕྱི་ད་དེ་ང་ཚོ་ཏིག་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་དེ་ད་མདང་དགོང་ཐོག་ད་ལྟ་ཕྱི་ཟླ་ད་ལྟ་ག་རེ་ཟེར་དེ་གཉིས་པའི་ད་ལྟ་ཚེས་3་དུ་ཡང་ད་ལྟ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་དེ་ཡང་ཕེབས་ང་ཚོ་དམག་ས་ཡི་ནང་དེ་རེད། ད་ཁོ་རང་འཚམས་གཟིགས་གལ་ཆེ་བོ་ཞིག་ག་ད་འགྲོ་ཤག་ཨ་ནི་དེ་ཡང་ད་ང་ཚོ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོར་ཞེས་པ་འོ་དེ་ཚོ་ཕྱོགས་ལ་ཡང་དེ་ཁོ་རང་ད་འཚམས་གཟིགས་སོགས་ཞིག་ག་ད་ཅིག་འགྲོ་ཤག་ཨ་ནི་འཚམས་གཟིགས་འགྲོ་བ་ཙམ་ལས་ག་ད་ཕིའི་ནང་དེ་ད་ཡང་དམག་དཔོན་གལ་ཆེ་བོ་ཚོ་ར་ད་མེད་ཚོ་ར་ཡང་མ་ག་ད་ཕིའི་ནང་དེ་ད་ཡང་ཁ་ལོ་ད་དམག་མི་ཁ་ཤས་ལ་དེ་རེད་གཟེངས་རྟགས་སྤྲད་དེ་རེད། ག་ད་ཕིའི་ཡང་འགྱུར་བ་གལ་ཆེ་བོ་ཅིག་བྱུང་ཤག་འོ། དེ་བྱས་ད་དེ་ང་ཚོ་ད་མཐའ་མར་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་ཁ་སང་ཐོག་ང་ཚོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ང་ཚོ་ཡུཀ་རེན་དེ་རེད་མཐོ་རིམ་དཔོན་རིགས་ཅིག་པ་མཐོ་རིམ་གྱི་དམག་དཔོན་ཅིག་པ་ལ་ཞེ་བོ་ཞིག་ད་འཁྲུག་ཡོད་དེ་རེད། གནས་ཚུལ་ཞིག་ག་ད་ཅིག་ཐོན་སོང་ང་། འོ་དེ་ཐོན་ཚར་རྗེས་ལ་ད་མདང་དགོང་ཐོག་ང་ཚོ་ད་དེ་ག་རེ་ཟེར་ད་ཨི་ཊ་ལི་གི་དེ་རེད་ད་གསར་ཁང་ཅིག་ལ་དེ་རེད་ཛེ་ལན་སི་ཀི་ལ་དེ་རེད་ག་ད་དེ་དང་འབྲེལ་ཡོད་ག་ད་བཅར་འདྲི་འདྲ་བོ་ཞིག་ག་ད་ཅིག་བྱས་ཤག་འོ་ད་དེ་གི་བཅར་འདྲི་ལ་ད་ཛེ་ལན་སི་ཀི་ནས་ག་ད་ལན་ག་རེ་རྒྱག་སོང་ད་ད་བས་དེ། ད་ལྟ་དེ་ཚོ་ལ་ད་ཛེ་ལན་སི་ཀི་ནས་ག་ད་ད་དེ་མཐོ་རིམ་གྱི་དམག་དཔོན་ཁ་ཤས་ག་ད་འགྱུར་བ་དམག་དཔོན་ལ་ཡང་དེ་ད་མཐོ་རིམ་དཔོན་རིགས་ཁ་ཤས་འགྱུར་བ་བཏང་ཡང་དེ་ག་ད་ད་ཐབས་ཤེས་ད་བྱེད་ཀྱི་ཟེར་བ་ད་ཡིན་ན་དེ་གི་ཤུགས་ནས་ཡང་དེ་རེད་ད་མི་སྒེར་ལ་ཕར་ད་ཁ་ལོ་ད་དཀའ་ངལ་འཕྲད་ཟེར་བ་ཡང་མ་ག་ད་མི་སྒེར་ལ་དེ་རེད་ཡང་བས་དེ་དམིགས་སུ་བཀར་བྱས་དེ་རེད་ཡང་དེ་བས་དེ་ཁ་ལོ་ད་རྙོག་དྲ་བཟོས་བྱས་དེ་རེད་ད་བས་དེ་འགྱུར་བ་དེ་གས་བཏང་གི་མེད་ཟེར་ག་ད་བས་ད་ཛེ་ལན་སི་ཀི་ག་ད་ད་འགྲེལ་བཤད་འདྲ་བོ་ཅིག་ག་ད་རྒྱབ་ཤག་འོ་དེ་ཚོ་ལ་ག་ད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 ེ་ལ་ཛེ་ལན་སི་ཀི་དེ་རེད་ག་ད་དམག་དཔོན་འགྱུར་བ་བཏང་ཡང་དེ་རེད་ག་ད་མཐོ་རིམ་དཔོན་པོ་ཕར་ཚུར་བརྗེ་པོ་རྒྱག་དེ་ག་ད་འཆར་གཞི་བཏིང་གི་ཡོད་ཟེར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་འདི་ག་རེ་ཟེར་ད་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ནའང་རེད། དེ་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རེད་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་གསུང་གསན་ཚང་མ་ཅིག་གཟིགས་རོགས་བྱེད་ནས། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།